ཆོས་ཞུ་བ་རྣམས་ཀྱིས་བོད་དོན་ཐོག་བཀའ་འདྲི་ཞུས་པ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་བསྐྱོན་པ་སོགས་ཀྱི་སྐོར་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དད་ལྡན་ཀོ་རི་ཡ་ནང་པའི་ཆོས་དད་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་གིས། གཟའ་འཁོར་འདིའི་ཚེས་15ནས་ཁ་སང་ཚེས་17བར། ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཀོ་རི་ཡའི་ཆོས་ཞུ་བ་300སྐོར་གྱི་ཐོག་ཕྱི་རྒྱལ་རྒྱལ་ཁབ་55ནས་བཅར་བའི་ཆོས་ཞུ་བ་1400དང་། གཞན་ཡང་བོད་མི་སེར་སྐྱ་མི་མང་བཅས་ཁྱོན་བསྡོམས་ཆོས་ཞུ་བ་4000བརྒལ་བར་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་གསུང་བྱིན་རླབས་ཅན་བྱང་ཆུབ་སེམས་འགྲེལ་གྱི་བཀའ་ཁྲིད་སྩལ་གནང་མཛད་ཡོད་པ་རེད། ཆོས་འབྲེལ་གྱི་ཉིན་དང་པོར་བདེན་པ་བཞིའི་རྣམ་གཞག་ཐོག་གི་འགྲེལ་པ་ནས་དབུ་འཛུགས་གནང་སྟེ། ཉིན་གཉིས་པའི་སྐབས་སུ་མགོན་པོ་གང་ཉིད་ཀྱིས་ལྟ་བ་རྟེན་འབྱུང་ཐོག་བཀའ་ཁྲིད་མཛད་པའི་སྐབས་སུ། སྡུག་བསྔལ་གྱི་རྩ་བ་ཉོན་མོངས་ཡིན་པ་ཤེས་པའི་ཐོག་ནས་དེ་ཚོ་སྤངས་ཏེ། ནང་སེམས་ཀྱི་བདེ་སྐྱིད་བསྐྲུན་གལ་སོགས་ཀྱི་ཐོག་བཀའ་གནང་ཡོད་པ་རེད། ད་གང་ལྟར་སེམས་ལ་ཡང་ཅིག་ཞེ་སྡང་སླེབས་ཡོང་དུས་མ་སྐྱིད་པ་ཡོང་ཡ་ཅིག་སེམས་ལ་འཁོན་འཛིན་སླེབས་ཡོང་ནས་དེ་ག་ནང་བཞིན་གྱི་མི་བདེ་བ་ཡོང་ཡ་ཅིག་ད་ག་ནང་བཞིན་གྱི་ཕྲག་དོག་སྐྱེས་པ་ཡིན་ན། ཕྲག་དོག་སྐྱེ་སའི་ཡུལ་དེ་ལ་མི་དགའ་བ་ཆགས་བྱས། ཡུལ་དེ་དང་ད་དཔུང་པ་འགྲན་ཕྲག་པ་དོག་པོ་བྱས། འགྲན་ཡག་རོགས་པ་ཞིག་སླེབས་ཡོང་དུས་སོ་སོ་མ་སྐྱིད་པ་ཞིག་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་འདིའི་ཆོས་འབྲེལ་གྱི་ཉིན་གསུམ་པར། ཆོས་འབྲེལ་མཇུག་བསྡོམས་མ་གནང་བའི་གོང་ལ། ཆོས་ཞུ་བ་ཡོངས་ལ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་སྟེ། བྱང་ཆུབ་སེམས་ཀྱི་ཕན་ཡོན་དང་སྟོབས་ཀྱི་ཐོག་བཀའ་སྩལ་གནང་ཡོད་པ་རེད། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། 중생들을 해탈하고자 하는 마음으로 སངས་རྒྱས་ཆོས་དང་དགེ་འདུན་ལ། 부처님과 법과 스님과 བྱང་ཆུབ་སྙིང་པོར་ཅི་བགྱིས་པ། 깨달음의 정수를 རྟག་པར་བདག་ནི་སྐྱབས་སུ་མཆི། 제가 항상 경외합니다. ཤེས་རབ་སྙིང་རྗེ་དང་བཅས་པས། 지혜와 자비심을 가지고 བརྩོན་པས་སེམས་ཅན་དོན་དུ་བདག 정성으로 중생들을 위하여 སངས་རྒྱས་མདུན་དུ་གནས་བགྱིས་ཏེ། 저는 부처님을 위하여 머물며 རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། དེ་ནས་ཉིན་གུང་རྒྱབ་ལ་ད་རེས་ཀྱི་ཆོས་འབྲེལ་སྦྱིན་བདག་དད་ལྡན་ཀོ་རི་ཡའི་ཆོས་ཞུ་བ་ཚོར་ཟུར་མཇལ་ཞིག་བཀའ་དྲིན་བསྐྱངས་པའི་སྐབས་སུ། ཁོ་ཚོའི་དྲི་བ་ཁག་ལ་ལན་འདེབས་སྩལ་གནང་ཡོད་པ་དང་། དྲི་བ་ཞིག་གི་ནང་དད་ལྡན་པ་གཅིག་གིས་ང་ཚོས་བོད་དོན་ཐོག་ག་རེ་ཞུ་ཐུབ་ཀྱི་རེད་ཅེས་ཞུས་པར། ༸གོང་ས་མཆོག་གིས། ད་སྔོན་ལ་ད་གལ་ཆེ་དེ་བོད་ནང་ལ་དངོས་གནས་གནས་ཚུལ་ག་རེ་བྱུང་པ་དེ་ཅིག་ག་ཚོད་ཐུབ་ཐུབ་ཕར་འགྲེལ་བཤད་རྒྱག་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་ཤ་གལ་ཆེན་པོ་རེད་ཤག་ཨ་ནི་ཚགས་པར་དེ་འདྲའི་ནང་ལ་ཅིག་རྩོམ་ཡིག་བྲིས་ཡག་བཟོ་རོགས། ཡང་ད་ག་ནང་བཞིན་གྱི་ཅིག་ཊེ་ལེ་བི་ཤན་ནང་ལོགས་ལ་ཡང་དྲི་བ་དྲིས་ལན་བྱས་ནས་བྱེད་ཡག་དེ་འདྲའི་བྱེད་ཐུབ་ན་ཡང་རྒྱ་མིས་དེ་འདྲའི་སྐད་བཏང་། ཨ་ནི་བོད་པའི་གནས་ཚུལ་ཁྱེད་རང་ཚོས་ཡག་པོ་ཤེས་པ་བྱས། ཨ་ནི་རྒྱ་མི་དེ་འདྲའི་སྐད་བཏང་། ཨ་ནི་དྲི་བ་དྲིས་ལན་བྱས། ཆོས་དད་རང་མོས་སྐོར། ཨ་ནི་human right སྐོར། དེ་འདྲའི་མང་ཙམ་བཤད་ཐུབ་ན་ཕན་གྱི་རེད། ཁྱེད་རང་ཚོ་དམངས་གཙོ་དང་རང་དབང་ལུང་པ་ཡིན་དུས་ཙང་ནས་མི་མང་གི་ཁྲོད་ནས་ད་ཡང་དེའི་གནས་ཚུལ་འདི་བཤད་དགོས་ཡ་རེད་ཤག་ཀོ་རི་ཡ་ཡུལ་གྱི་དད་ལྡན་ནང་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་ནང་ཆོས་ཞུ་བར་རྒྱ་གར་དུ་བཅར་ཡག་དེ་བཞིན་ཕྱི་ལོ་2000གྱི་འགོ་སྟོད་ནས་འགོ་འཛུགས་བྱུང་སྟེ། དང་པོ་བཞུགས་སྒར་དང་། དེ་ནས་རྒྱལ་ས་ལྡི་ལི་དང་། དེ་ནས་སླར་ཡང་བཞུགས་སྒར་བཅས་བྱས་ཏེ། ད་ཆ་ལོ་ལྟར་བཞུགས་སྒར་དུ་ཆེད་བཅར་ཞུ་གི་ཡོད་པ་དང་། ཡང་ད་རེས་༸གོང་ས་མཆོག་གི་གསུང་ཆོས་ཞུ་བར་བཅར་མཁན་གྱི་ནང་ཀོ་རི་ཡའི་ཆོས་ཞུ་བ་གསར་པ་མང་པོ་ཞིག་ཡོད་པ་མ་ཟད། ད་རེས་ཡུལ་དེ་ནས་གསུང་ཆོས་ཞུ་བར་བཅར་མཁན་གྱི་གྲངས་འབོར་ཀྱང་མང་ཤོས་ཆགས་ཡོད་པ་རེད། དེང་སྐབས་རྒྱ་ནག་གི་ས་སྲུང་དཔུང་དམག་གིས་རྒྱ་གར་གྱི་མངའ་ཁོངས་སུ་འཛུལ་ཞུགས་བྱས་པའི་གནས་ཚུལ་རིམ་པ་བྱུང་བའི་རྗེས། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་ཀྱིས་གནས་ཚུལ་དེ་ཚོས་རྒྱ་དཀར་ནག་གི་འབྲེལ་བར་གནོད་སྐྱོན་ཆེན་པོ་བཟོ་སྲིད་པའི་ཉེན་བརྡ་བཏང་འདུག་གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་འཕགས་བོད་ས་མཚམས་སུ་ཉེ་དུས་རྒྱ་གར་གྱི་ས་ཁོངས་དུ་འཛུལ་ཞུགས་བྱས་པའི་གནས་ཚུལ་ཐེངས་འགའ་ཞིག་བྱུང་བའི་གནས་ཚུལ་ཐོན་པའི་རྗེས་ལ། རྒྱ་གར་ནང་གི་རྒྱལ་སྲུང་གི་ཉམས་ཞིབ་པ་ཚོས་གནས་ཚུལ་དེའི་རིགས་ཀྱི་འབྱུང་རྐྱེན་གང་ཡིན་མིན་སྐོར་ལ་དོ་སྣང་ཆེན་པོ་བྱས་པ་མ་ཟད། ཁ་སང་རྒྱ་གར་ཀ་ཤི་མི་རིའི་མངའ་སྡེའི་སྤྱི་ཁྱབ་མཆོག་གིས་ཀྱང་གནས་ཚུལ་དེ་ཚོས་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ་ལ་གནོད་སྐྱོན་ཆེན་པོ་ཞིག་ཡོང་སྲིད་པའི་ཉེན་བརྡ་བཏང་འདུག་ད་རེས་རྒྱ་ནག་གིས་འཛུལ་ཞུགས་བྱེད་སའི་དེང་སྐབས་རྒྱ་གར་མངའ་ཁོངས་དུ་ཡོད་པའི་ལ་དྭགས་ནི། རྒྱ་གར་ཇམ་མུ་ཀ་ཤི་མི་རིའི་མངའ་སྡེའི་འོག་ཏུ་ཡོད་པས། མངའ་སྡེ་འདིའི་སྤྱི་ཁྱབ་སྐུ་ཞབས་ཨོ་མར་ཨབ་ཏུ་ལ་ཡིས། जहाँ तक चाइनीज इंकर्जन्स की बात अगर हम करें तो རྒྱ་ནག་གཞུང་གིས་རྒྱ་གར་ས་མཚམས་ནང་འཛུལ་བའི་གནས་ཚུལ་དེ་ཚོར་ང་ཚོས་དོ་སྣང་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་ལ། རྒྱ་གར་དབུས་གཞུང་གིས་ཀྱང་གནད་དོན་དེ་ཚོའི་སྐོར་ལ་རྒྱ་ནག་གཞུང་དང་འབྲེལ་བ་བྱས་ཡོད་རེད། ངོས་རང་ལ་དྭགས་ས་ཁུལ་དུ་སྐྱོད་རིང་བཞིན་དུ་རྒྱ་མིའི་དམག་དཔུང་གིས་ས་ཁུལ་དེའི་ནང་འཛུལ་བའི་གནས་ཚུལ་ཐོས་ཀྱི་འདུག་པས། གལ་ཏེ་རྒྱ་ནག་གཞུང་གིས་བྱ་ཐབས་དེ་ཚོ་མཚམས་འཇོག་མ་བྱས་ཚེ། རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ་ལ་གནོད་སྐྱོན་ཡོང་རྒྱུ་རེད་ཅེས་གསུངས་འདུག། ཉེ་དུས་རྒྱ་ནག་གི་ས་སྲུང་དམག་དཔུང་ཁག་ཅིག་གིས་རྒྱ་གར་མངའ་ཁོངས་སུ་ཡོད་པའི་ལ་དྭགས་ས་ཁུལ་དུ་འཛུལ་ཏེ། བྲག་རྡོའི་སྟེང་ལ་རྒྱ་ཡིག་བྲིས་པ་སོགས་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གི་མགྲིན་ཚབ་པ་ཇང་ཡུས་ཀྱིས་གནས་ཚུལ་དེ་ཚོ་ཁས་ལེན་བྱས་མི་འདུག་པ་སྟེ། 我没有听说这方面的情况。 ངས་གནས་ཚུལ་དེ་ཚོའི་སྐོར་ལ་གང་ཡང་ཐོས་མ་བྱུང་། འོན་ཀྱང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་གནས་ཚུལ་དྲང་བདེན་མ་ཡིན་པ་དེ་ཚོའི་ཁག་ཅིག་ཁྱབ་གདལ་བཏང་གི་འདུག་དེ་ཚོའི་དམིགས་ཡུལ་གང་ཡིན་པ་ངས་ཤེས་ཀྱི་མི་འདུག་ཅེས་བརྗོད་འདུག་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ་དེ་སྤྱིའི་ཆ་ནས་ཡར་རྒྱས་འགྲོ་གི་ཡོད་ན་ཡང་། ས་མཚམས་གནད་དོན་ཐད་ལ་མུ་མཐུད་ནས་འགལ་ཟླ་དང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་རེད། ཡང་བལ་ཡུལ་དུ་གཞུང་དང་མའོའི་ལྟ་སྤྱོད་ཅན་གྱི་དམར་ཤོག་ཚོགས་པའི་བར་གྱི་འབྲེལ་བ་མུ་མཐུད་མཁྲེགས་པོར་གནས་ཁར། ཐུན་མོང་མོས་མཐུན་ལྡན་པའི་ལམ་སྣ་ཞིག་གི་ཐོག་འབྱོར་མིན་ངེས་མེད་ཀྱི་གནས་སུ་གྱར་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་གཞུང་དང་མའོ་རྗེས་འབྲང་པའི་འབྲེལ་བ་དེ་མུ་མཐུད་ནས་འགག་མཚམས་ནང་གནས་ཡོད་ཅིང་། དེ་ཡང་ཉེ་ཆར་བལ་ཡུལ་གྱི་རྒྱལ་ས་ཀཱཐ་མན་ཌུ་ནང་སིང་དར་བར་དུ་བལ་ཡུལ་གཞུང་དང་དམར་ཤོག་ཚོགས་པའི་དབར་ཚོགས་འདུ་འཚོགས་པའི་བརྒྱུད། ཕན་ཚུན་གྱི་འབྲེལ་བའི་འགག་མཚམས་སེལ་རྒྱུའི་ཆེད་དུ་ཐབས་ལམ་འཚོལ་ཞིབ་བྱས་རུང་། མའོ་རྗེས་འབྲང་པ་ཚོས་ལངས་ཕྱོགས་མཁྲེགས་བཟུང་གིས་སྲིད་འཛིན་རམ་བྷ་རན་ཡ་དབ་ལ་གྲོས་འཆར་བཏོན་པའི་བརྒྱུད་ཕྱིར་འབུད་བྱེད་རྒྱུའི་དགོས་འདུན་བཏོན་པ་རེད། གཟའ་མིག་དམར་གྱི་ཚོགས་འདུ་དེའི་ནང་བལ་ཡུལ་གྱི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཆེ་ཤོས་གསུམ་པོ། མར་སིས་དང་ལེ་ནིན་ཆིག་སྒྲིལ་དམར་ཤོག་ཚོགས་པ་དང་། མའོ་རྗེས་འབྲང་པའི་དམར་ཤོག་ཚོགས་པ། དེ་བཞིན་བལ་ཡུལ་ཀོང་རེས་ཚོགས་པ་བཅས་ཀྱི་མཉམ་ཞུགས་ཡོད་པ་རེད། ཆབ་སྲིད་ཚོགས་པ་དབར་གྱི་ཚོགས་འདུ་དེ་ནི་བལ་ཡུལ་གྱི་བློན་ཆེན་ཁག་གི་ཚོགས་འདུའི་ནང་ཐག་གཅོད་བྱུང་བ་ནང་ལྟར། མའོ་རྗེས་འབྲང་པ་ཚོའི་དགོས་འདུན་ལ་ཉན་བཤད་ལྷུག་པོ་དང་། ཁོང་ཚོ་དང་མཉམ་དུ་སྐད་ཆ་བཤད་འགོ་བརྩམ་རྒྱུའི་ཐག་གཅོད་གཞིར་བཟུང་། བལ་ཡུལ་གྱི་སྲིད་བློན་མ་དབ་ཀུ་མར་ནེ་པཱལ་གྱིས་བསྐོངས་པ་ཞིག་ཡིན་པ་རེད། ཚོགས་འདུ་དེའི་རྗེས་སུ། མའོ་རྗེས་འབྲང་པ་ཚོགས་པའི་ཚོགས་གཞོན་བྷ་བུ་རམ་བྷ་ཊ་རའི་ནས། སྲིད་འཛིན་གྱི་བྱེད་ཕྱོགས་ནི་རྩ་ཁྲིམས་དང་མ་མཐུན་པ་རེད། ཁོང་གིས་ཆབ་འབངས་གོང་ན་མེད་པའི་ལམ་ལུགས་དེ་རྡོག་རོལ་བཏང་སྟེ། ང་ཚོས་ད་བར་ཆབ་འབངས་ཀྱི་གོང་ན་མེད་པའི་ལམ་ལུགས་དེ་སྲ་བརྟན་གཏོང་དགོས་རྒྱུར་དགོས་འདུན་བཏོན་པ་བཞིན། ད་དུང་ད་རེས་ཀྱི་ཚོགས་འདུ་དེའི་ཐོག་ལ་གཞུང་ནས་སྲིད་འཛིན་གྱི་ཕྱོགས་ལ་སྐྱོར་གྱི་ཡོད་དུས། ཚོགས་པ་གཉིས་ཀྱི་བར་ལ་གྲོས་མོལ་ཡོང་སྲིད་ཀྱི་མ་རེད། ད་དུང་བལ་ཡུལ་སྲིད་བློན་གྱི་ཆབ་སྲིད་སློབ་སྟོན་པ་ར་གུ་ཇི་པན་ཊ་ནས་བཤད་དོན་ལྟར་ན། संसदमा विद्यमान गतिरोधलाई སྲིད་འཛིན་ནས་ཆབ་སྲིད་ཚོགས་པ་གསུམ་གྱི་མཉམ་ཞུགས་ཡོད་པའི་ཚོགས་འདུ་བསྐོང་རྒྱུའི་རྒྱུ་མཚན་ནི། འགག་མཚམས་འཕྲད་བཞིན་པ་དེ་མེད་པ་ཡོང་རྒྱུའི་ཆེད་དུ་རེད། འོན་ཀྱང་སྔར་བཞིན་མའོ་རྗེས་འབྲང་པ་ཚོས་སྲིད་འཛིན་ལ་ལངས་ཕྱོགས་རྙིང་པ་དེ་འཛིན་པ་དང་དགོས་འདུན་མུ་མཐུད་ནས་བཏོན་སོང་། ཡང་སྲིད་བློན་ནས་ཆབ་སྲིད་ཀྱི་འགོག་རྐྱེན་འཕྲད་བཞིན་པ་དེ་ཡིས་རྒྱལ་ཁབ་ལ་དཀའ་ངལ་འཕར་མ་དང་། རྩ་ཁྲིམས་གསར་བཟོའི་བརྒྱུད་རིམ་ལ་གནོད་སྐྱོན་བཏང་སྲིད་པའི་དངངས་འཚབ་བྱེད་ཀྱི་ཡོད། ད་དུང་མི་མང་ནས་ཀྱང་ཆབ་སྲིད་ཚོགས་པ་ཚོས་གནད་དོན་དེའི་ཐོག་གདོང་ལེན་ག་འདྲ་བྱེད་དགོས་པའི་སྐོར་ལ་དྲི་བ་བཏང་འགོ་ཚུགས་པར་བརྟེན། སྲིད་བློན་གྱིས་མི་མང་ནས་དམངས་གཙོའི་ལམ་ལུགས་ཐད་ཡིད་ཆེས་རྒྱུན་མཐུད་པ་ཡོང་རྒྱུའི་ཆེད་དུ་ཆབ་སྲིད་ཚོགས་པ་གསུམ་ལ་བྱ་ཐབས་བྲལ་བའི་གནས་སྟངས་དེ་མཚམས་འཇོག་དགོས་རྒྱུར་སྐུལ་མ་བཏང་གནང་ཡོད་པ་རེད། ཡང་མའོ་རྗེས་འབྲང་པའི་དམར་ཤོག་ཚོགས་པ་ནས་ད་ལྟའི་སྲིད་བློན་ནེ་པཱལ་གྱི་གཞུང་འཛིན་དེ་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་བཞིན་ཡོད་པ་དང་། དེ་བཞིན་མའོ་ལྟ་སྤྱོད་པས་ཕྱི་ལོ་2008་ལོར་བལ་ཡུལ་གྱི་གཞུང་འཛིན་བྱས་པའི་སྐབས་སུ། སྲིད་བློན་པྲ་ཆན་ད་ནས་དམག་གི་འགོ་ཁྲིད་རུག་མན་གུད་ཁ་ཏྲ་ཝལ་གནས་དབྱུང་གཏང་རྒྱུའི་མདུན་འབོད་དེར། བལ་ཡུལ་གྱི་སྲིད་འཛིན་རམ་བྷ་རན་ཡ་དབ་ནས་ངོས་ལེན་བྱས་མེད་པ་རེད། མའོ་རྗེས་འབྲང་པ་ཚོས་སྲིད་འཛིན་རམ་བྷ་རན་ཡ་དབ་ནས་དམག་དཔོན་རུག་མན་གུད་ཁ་ཏྲ་ཝལ་གནས་དབྱུང་གཏང་རྒྱུར་ངོ་རྒོལ་བྱས་པ་ནི། རྩ་ཁྲིམས་དང་མི་མཐུན་པ་ཞིག་ཡིན་པ་བཤད་བཞིན་ཡོད་པ་རེད། ཡང་གླེང་གཞི་ཡོད་པའི་དམག་དཔོན་དེ་ནི་སྐབས་དེ་ནས་བཟུང་རྒན་ཡོལ་ཕྱིན་ཟིན་པ་རེད། དེ་ཡང་སྲིད་འཛིན་རམ་བྷ་རན་ཡ་དབ་ནི་དམག་དོན་གྱི་ཐད་དབང་ཚད་མཐོ་ཤོས་ཡོད་དུས། སྲིད་བློན་པྲ་ཆན་ད་ནས་དམག་གི་འགོ་ཁྲིད་གནས་དབྱུང་གཏང་རྒྱུའི་རྐྱེན་པས་ཁོང་སྲིད་བློན་ནས་དགོངས་པ་ཞུ་དགོས་པ་ཆགས་པ་དང་། དེ་རྗེས་ད་ལྟ་སྲིད་བློན་མ་དབ་ཀུ་མར་ནེ་པཱལ་གྱི་འོག་མནའ་འབྲེལ་གྱི་གཞུང་གསར་པ་ཞིག་འཚོ་བཞིན་ཡོད་ཀྱང་། མའོ་རྗེས་འབྲང་པ་ཚོས་སྲིད་འཛིན་ནས་གནད་དོན་དེའི་ཐད་དགོངས་སེལ་མ་བྱས་བར། ཁོང་ཚོས་མུ་མཐུད་ནས་བལ་ཡུལ་ནང་ངོ་རྒོལ་འདྲ་མིན་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་ནུབ་བྱང་མཐའ་མཚམས་ཡུ་གུར་ཡུལ་གྱི་རྒྱལ་ས་ཨུ་རུ་མུ་ཆིར་འབར་རྫས་བཟོ་ས་གསུམ་བཙུགས་པ་དང་། འབར་རྫས་20་ཙམ་ལྷུ་སྒྲིག་ཚར་བའི་ཉེས་འཛུགས་དང་བཅས་མི་གྲངས་དྲུག་ལ་རེས་གཟའ་ལྷག་པའི་ཉིན་འཛིན་བཟུང་བྱས་ཡོད་པ་རྒྱ་ནག་གི་སྤྱི་བདེ་ལྷན་ཁང་གིས་གསལ་བསྒྲགས་བྱས་ཁར། ཕྱི་ཚེས་17་ཉིན་ཡུ་གུར་བ་བཞིར་མི་ལོ་8་ནས་15འི་བར་གྱི་དུས་ཡུན་འདྲ་མིན་གྱི་བཙོན་ཆད་བཀལ་འདུག། ཁོང་གསུམ་པོའི་ནག་ཉེས་ནི་ཡུ་གུར་བ་དང་རྒྱ་རིགས་བར་མི་རིགས་ཀྱི་འཁོན་འཛིན་ཤུགས་ཆེ་ཡོད་ས་ཡུ་གུར་བའི་རྒྱལ་ས་ཨུ་རུ་མུ་ཆིར་འདི་ཟླ་སྤྱི་ཟླ་9་པའི་ཚེས་3་ཉིན་བུད་མེད་ཞིག་གི་གཉར་སྨན་ཁབ་བཙུགས་པ་རེད་འདུག། སྨན་ཁབ་ཀྱི་ཁབ་གཙག་བྱུང་བས་གྲོང་ཁྱེར་ཡོངས་འདྲོགས་པ་བཟོས་ཏེ་ཡོད་པའི་སྐབས་འདིར། སྐྱེས་པ་བཞི་པོར་ཁྲིམས་ཆད་བཅད་པ་དེ་ནི་དེའི་གྲས་ཀྱི་ཁྲིམས་ཐག་བཅད་པ་གསུམ་པ་ཡིན་པ་དང་། ཨུ་རུ་མུ་ཆིའི་མི་དམངས་འབྲིང་རིམ་ཁྲིམས་ཁང་གི་བཅད་ཁྲར་གཞིགས་ན། ཕྱི་ཚེས་3་ཉིན་ཞའོ་ཧྲི་མིན་ཞེས་པ་རྒྱལ་ས་ཨུ་རུ་མུ་ཆིའི་སྡེབ་ཚོང་རྒྱག་ཡུལ་གྱི་ཁུལ་དུ་ས་འོག་འགྲོ་ལམ་ཞིག་གི་ཁར་རྒྱ་རིགས་བུད་མེད་ཅིག་ལ་ཡུ་གུར་བ་སྐྱེས་པ་བཞི་པོ་དེ་རྣམས་ཀྱིས་སྨན་ཁབ་བཙུགས་ཡོད་པའི་ཉེས་འཛུགས་དེ་དངོས་འབྲེལ་ནག་ཉེས་ལྡན་པ་ཡིན་པ་ཐག་བཅད་དེ། ཁོང་བཞི་པོའི་ནང་ནས་མི་གཉིས་ལ་ལོ་15འི་དུས་ཡུན་གྱི་བཙོན་ཆད་དང་། མི་གཅིག་ལ་མི་ལོ་12་དང་། བཞི་པ་དེར་མི་ལོ་8་ཀྱི་བཙོན་ཆད་བཀལ་འདུག། ནག་ཉེས་འཁེལ་བའི་ཡུ་གུར་བ་མི་བཞི་པོ་དེ་རྣམས་ནི་མཆི་མ་གཏོང་གྲབས་ཀྱི་རྣམ་པ་ལྡན་ཞིང་། ནག་ཉེས་ཁས་ལེན་མ་བྱས་ཏེ་ཁྲིམས་ཞིབ་ཡང་བསྐྱར་ཡོང་རྒྱུའི་བསྐྱར་ཞུ་རྒྱག་རྒྱུའི་འདུན་པ་བཏོན་འདུག། ཁྲིམས་ཐོག་བཙོན་ཆད་བཀལ་བའི་གྱོད་བཤེར་གྱི་རིམ་པ་འདི་ལྟ་བར་ཕྱི་རྒྱལ་གསར་འགོད་པ་དྲུག་ལ་མགྲོན་བརྡ་བཏང་ཡོད་པ་དང་། ཁོང་རྣམ་པར་ཁང་མིག་གཞན་ཞིག་ནས་བརྙན་པར་བརྒྱུད་གྱོད་བཤེར་དེ་ལྟ་རྒྱུ་ལས་ཁྲིམས་ཁང་ནང་དུ་དངོས་སུ་ཞུགས་བཅུག་མེད་པ་རེད་འདུག། ཉེས་འཛུགས་འཁེལ་བའི་སྐྱེ་བོ་བཞི་པོ་དེ་རྣམས་ཞའོ་ཤི་མེན་གྱི་ས་འོག་འགྲོ་ལམ་དེར་དོགས་ཟོན་ཅན་ལ་མཐོང་བ་དང་། ཁོང་ཚོའི་ལག་ཏུ་དངུལ་མདོག་ཅན་གྱི་སྨན་ཁབ་འཁྱེར་བ་མཐོང་བའི་དཔང་པོའི་ཚིག་ཐོ་དང་། གྱོད་པ་བུད་མེད་དེའི་ཁུངས་སྐྱེལ་ཚིག་ཐོ་ཁྲིམས་གཏུག་བྱེད་པོས་སྒྲོག་སྦྱང་བྱས་པའི་རྗེས། ནག་ཉེས་ཕོག་པའི་མི་གཅིག་གིས་གཞན་གསུམ་པོས་ཁོ་པར་མི་ལ་རྒྱག་རྒྱུའི་སྨན་ཁབ་དེ་སྤྲད་པ་བཤད་ཀྱང་། བསྐྱར་རྩད་དྲི་བཤེར་བྱས་སྐབས་གོང་དུ་མཐོལ་བཤགས་བྱས་པ་དེ་བཙན་འདེད་བྱུང་བ་ལས་བརྗོད་དགོས་པ་ཆགས་པ་བརྗོད་འདུག། རྒྱ་ནག་གི་ཁྲིམས་ལུགས་ནང་ཁྲིམས་དོན་ཐག་གཅོད་སྐབས་བཤེར་དཔང་བྱེད་མིའི་ལྷན་ཚོགས་མེད་པ་དང་། ཁ་གཡོག་ཕོག་པའི་མཐོལ་བཤགས་ཀྱི་ཁྲིམས་ཐག་གཅོད་རྒྱུའི་ལམ་སྲོལ་ཡོད་པ་མ་ཟད། གཟུར་གནས་ཀྱི་མི་སྣ་མང་ཆེ་བས་རྒྱ་ནག་གི་ཁྲིམས་འདི་གཞུང་གི་བཀོད་ཇུས་འོག་ལ་ཁྲིམས་བཤེར་དང་ཁྲིམས་ཐག་བཅད་པའི་ངོས་འཛིན་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས།